རྣམ་པ་ཚོ་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། ད་ད་ལན་ང་ཚོའི་གི་བརྙན་ཐུང་གི་བརྗོད་གཞི་དེ་ག་རེ་ག་རེ་ཆགས་ལབ་དུས་ཙམ་པ་ཡ་དེ་སྔོན་ད་ལྟ་ཨ་རིའི་གི་ཨ་ནི་གཞུང་ཨ་ནི་སྒོ་རྒྱག་ཡ་ལ་ནི་དེ་འདྲའི་གི་གནས་ཚུལ་དཔེ་ཅིག་སྐད་གྲགས་ཚ་བོ་དེ་འདྲ་ཅིག་གོ་ཡོད་རེད་བ། ཡིན་པ་ཡིན་ན་ལས་དེ་རིང་ངས་འདི་ནས་མར་རྣམ་པ་ཚོ་ལ་ཡ་བཤད་དུས་ཙམ་པ་ཡ་ཨ་ནི་དེའི་སྒོ་རྒྱག་དགོས་ཡ་གི་ནི་རྒྱུ་མཚན་ག་རེ་ཡོད་མེད། ཨ་ནི་ག་འདྲས་སྒོ་རྒྱག་ཡོད་མེད། ཨ་ནི་རྐྱེན་ག་རེ་ལ་བརྟེན་ནས་སྒོ་རྒྱག་ཡོད་མེད་ཅིག་རེད་བ། དེའི་རྣམ་པ་ཚོ་ལ་ཡ་ད་ལོ་རྒྱུས་ཐུང་ཐུང་ཅིག་བཤད། ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་དེ་འདྲ་ཨ་ནི་ཅིག་ཁ་ཤས་བཤད་ནས་ཨ་ནི་རྣམ་པ་ཚོ་ལ་ཡ་དེ་རིང་གི་ཨ་ནི་དེ་གཏམ་བཤད་ཅིག་རེད་བ། དེ་ཨ་ནི་ཅིག་སྤེལ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་རེད་བ། དང་པོ་དེ་ལ་ཡ་རྣམ་པ་ཚོ་ལ་ཡ་ཨ་ནི་ཨ་རི་གི་གཞུང་གི་ཨ་ནི་ཅིག་ག་ཚོད་རེད། ད་དབང་ཆ་ཆ་བགོས་བྱེད་སྟངས་ཅིག་རེད་བ། ཡང་ན་གཞུང་གི་ཨ་ནི་ཅིག་ག་ཚོད་རེད། ཆགས་སྟངས་འདྲ་ཅིག་རེད་བ། དེ་རྣམ་པ་ཚོ་ལ་ཡ་ཅིག་བཤད་ན་རེད་བ། ད་སྤྱིར་བཏང་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱལ་ཁབ་འདྲ་མི་འདྲ་ཡོད་རེད། རྒྱལ་ཁབ་ཁ་ཤས་ཨ་ནི་ཅིག་ག་ཚོད་རེད། དམངས་གཙོའི་རྒྱལ་ཁབ་ཡོད་རེད། ཁ་ཤས་ཨ་ནི་ཅིག་མི་གཅིག་གིས་ཨ་ནི་དབང་སྒྱུར་བྱས་པ་དེ་འདྲ་ཡོད་རེད། ཁ་ཤས་ཡང་རྒྱལ་པོ་གིས་ཨ་ནི་ཅིག་འཛིན་པའི་གི་ཨ་ནི་ཅིག་གཞུང་དེ་འདྲ་ཡོད་རེད། ད་ཁ་ཤས་ཡང་དམར་ཤོག་གིས་ཨ་ནི་ཟིན་པའི་གི་ད་ཅིག་རྒྱལ་ཁབ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་གཞུང་འཛིན་སྟངས་དེ་ཨ་ནི་ཅིག་རྣམ་པ་སྣ་ཚོགས་ཀྱིས་འཛིན་བསྡད་ཡོད་རེད་བ། ད་ཨ་རི་རུ་ཆ་བཞག་པ་ཡིན་ན་ད་དམངས་གཙོའི་རྒྱལ་ཁབ་ཅིག་ཡིན་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་དམངས་གཙོའི་རྒྱལ་ཁབ་རུ་ཆ་བཞག་པ་ཡིན་ན་ཨ་ནི་དབང་ཆ་དེ་ཨ་ནི་ཅིག་ག་ཚོད་རེད། མི་གང་ཟག་ཅིག་དང་ཡང་ན་ཨ་ནི་ཅིག་སྡེ་ཚན་ཨ་ནི་ཅིག་ཆབ་སྲིད་ཀྱི་ཚོགས་པ་དེ་འདྲ་གཅིག་གིས་ཨ་ནི་ཅིག་ག་ཚོད་རེད། དབང་ཆ་གཅིག་པོ་མ་ཟིན་པ་རེད་བ། དེ་ཨ་ནི་ཅིག་དབང་ཆ་དེ་ཅིག་སྡེ་ཚན་དེ་འདྲའི་ལ་ཡ་ཆ་བགོས་བྱས་བྱས་ཨ་ནི་དེ་འདྲའི་གི་ད་ཅིག་ལམ་སྲོལ་ལབ་ན་འགྲོ་སྟངས་དེ་འདྲ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་རི་དེ་དམངས་གཙོ་ཡིན་དུས་ཙམ་པ་ཡ་དམངས་གཙོའི་ཀ་བ་གསུམ་ལབ་ནས་ད་ང་ཚོ་ནི་རྒྱ་གར་ཡིན་ན་འདྲ་འདུག་ད་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ་འདུག་རེད་བ། ཨ་རི་ཡིན་པ་ཡིན་ན་ལས་ཨ་ནི་ཁོ་རང་ཚོ་ད་ཅིག་ག་ཚོད་རེད། དམངས་གཙོའི་ཀ་བ་གསུམ་ལབ་ནས་ཆགས་བསྡད་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་ཁྲིམས་བཟོ་ལྷན་ཁང་། ཁྲིམས་བཟོ་ལྷན་ཁང་དེ་ང་ཚོ་གི་གྲོས་ཚོགས་དེ་ཆགས་བསྡད་ཡོད་རེད་བ། ཨ་ནི་ཨིན་སྐད་ཐོག་ལ་ཡ་དེ་ལ་ཡ་ཨ་ནི་legislation ལབ་ཀྱི་ཡོད་རེད་བ། ཨོ་legislator ལབ་ན་འགྲིག་གི་འདུག་རེད་བ། དེ་གཅིག་བྱས། དེ་ནས་ཨ་ནི་ང་ཚོ་གི་judiciary ལབ་ནས་ཨ་ནི་ཁྲིམས་ཁང་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ནས་ཨ་ནི་ང་ཚོ་ཨ་ནི་ད་executive ལབ་ནས་ད་འཛིན་སྐྱོང་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ཁྲིམས་བཟོ་ལྷན་ཁང་བྱས། ཁྲིམས་ཁང་བྱས། ཨ་ནི་འཛིན་སྐྱོང་ལབ་ནས་ད་དེ་ཚོ་གསུམ་ཨ་ནི་ཅིག་དམངས་གཙོའི་ཀ་བ་གསུམ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་དེ་ཚོ་གསུམ་བར་ལ་ཡ་ཨ་ནི་ཅིག་དབང་ཆ་ཨ་ནི་ཆ་བགོས་བྱས་བྱས་ཨ་ནི་ཕན་ཚུན་བར་ལ་ཨ་ནི་ཅིག་ག་ཚོད་རེད། ཁྲིམས་འགལ་དང་དེ་འདྲ་བྱེད་ཀྱི་ཡོད་མེད་ཅིག་ལྟ་རྟོག་བྱས་ཡ་ཅིག་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ང་ཚོ་གི་ད་ལྟ་checks and balance ལབ་ཀྱི་འདུག་བ། ད་checks and balance དེ་ང་ཚོ་ཅིག་བོད་སྐད་ནང་ལོགས་ལ་ཕལ་ཆེར་ལྗིད་སྙོམས་སྟངས་འཛིན་རེད་འདུག་བ། མདོར་ན་ཨ་ནི་དབང་ཆ་དེ་ཨ་ནི་ཅིག་ག་ཚོད་རེད། སྡེ་ཚན་གཅིག་དང་མི་གང་ཟག་གཅིག་གིས་ཨ་ནི་ཟིན་མེད་པ་བྱས། འདི་ཨ་ནི་ཅིག་ག་ཚོད་རེད། ད་དམངས་གཙོ་རྒྱལ་ཁབ་ཅིག་ཡིན་དུས་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ཡ་ཨ་ནི་ཅིག་དབང་ཆ་ཆ་བགོས་བྱས་ཡོད་པ་འདི་རེད་ཤག་རེད་བ། ཁྲིམས་བཟོ་ལྷན་ཁང་གིས་ཁྲིམས་བཟོ་ཡ་བྱས་རེད་བ། ཨ་ནི་འཛིན་སྐྱོང་གིས་ཨ་ནི་ཁྲིམས་འདི་ཨ་ནི་ལག་བསྟར་བྱེད་ཡ་བྱས། ཨ་ནི་ཁྲིམས་ཁང་ནས་ཨ་ནི་ཅིག་ག་ཚོད་རེད། ད་ཁྲིམས་འདི་ཨ་ནི་འགྲེལ་བཤད་རྒྱག་ཡ་བྱས་རེད་བ། འདི་ཁྲིམས་ཁང་ནས་བྱེད་ཀྱི་ཡོད་རེད་བ། དེ་རིང་ཨ་ནི་ང་ཚོས་ཨ་ནི་ཅིག་ཨ་རི་གི་དམངས་གཙོ་ཀ་བ་གསུམ་བྱས་རེད་བ། འདི་ནང་ལོགས་ནས་ཨ་ནི་ད་ཁྲིམས་ཁང་འདི་འབྲེལ་བ་དམིགས་བསལ་གལ་ཆགས་ཀྱི་མི་འདུག་རེད་བ། ཨ་ནི་ཅིག་ད་འཛིན་སྐྱོང་དང་ཨ་ནི་ཅིག་གྲོས་ཚོགས་ལབ་ན་འགྲིག་གི་འདུག་ཨ་ནི་ཁྲིམས་བཟོ་ལྷན་ཁང་བྱས་རེད་བ། གཉིས་ཨ་ནི་དེ་རིང་གི་ཨ་ནི་ཅིག་ག་ཚོད་རེད། བརྗོད་གཞི་བྱས་རེད་བ། འདི་ག་ལ་འབྲེལ་བ་ཁ་ཐུག་ཆགས་བསྡད་ཡོད་རེད་བ། ད་ཨ་རི་གི་ཨ་ནི་ཅིག་གྲོས་ཚོགས་ཀྱི་ཨ་ནི་ཆགས་སྟངས་ལབ་ན་འགྲིག་གི་འདུག་རེད་བ། ཨ་ནི་བཀོད་པ་ལབ་ན་འགྲིག་འདི་རྣམ་པ་ཚོ་ལ་ཡ་ཅིག་བཤད་པ་ཡིན་ན་རེད་བ། ཨ་རི་གི་གྲོས་ཚོགས་འདི་ཨ་ནི་ཅིག་སྡེ་ཚན་གཉིས་ལ་དབྱེ་བ་བཅད་ཡོད་རེད་བ། ད་ད་ལྟ་རྒྱ་གར་ནང་ལོགས་ལ་ང་ཚོ་གི་ད་ལྟ་གྲོས་ཚོགས་གོང་འོག་གཉིས་ལ་ཡོད་རེད་བ། ད་ལྟ་Rajya Sabha དང་Lok Sabha ལ་ཡོད་རེད་བ། དེའི་ནང་བཞིན་ཨ་ནི་ཨ་རི་ཡིན་པ་ཡིན་ན་ལས་ཨ་ནི་ད་ལྟ་ཁོ་རང་ཚོ་གི་Senate དང་ཨ་ནི་House of Representative ལབ་ནས་རེད་བ། སྡེ་ཚན་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ད་ལྟ་ཨ་ནི་House of Representative ལབ་ཡ་དེ་ཨ་ནི་ཁོ་ཚོ་གི་གྲོས་ཚོགས་འོག་མ་བྱས། ཨ་ནི་Senate དེ་ཨ་ནི་ཁོ་རང་ཚོ་གི་གྲོས་ཚོགས་གོང་མ་ཆགས་བསྡད་འདུག་རེད་བ། དེ་ཡིན་དུས་ད་House of Representative ནང་ལོགས་ལ་ཡ་ཨ་ནི་འཐུས་མི་ཨ་ནི་435ཡོད་པ་དེ་འདྲ་རེད་ཤག་རེད་བ། དེ་ཡིན་དུས་འཐུས་མི་དེ་ཚོ་ཨ་ནི་ཅིག་ག་ཚོད་རེད། ད་གདམ་སྟངས་ཅིག་ཡོད་རེད་བ། དེ་ཨ་ནི་ད་ཨ་རི་ནང་ལོགས་ལ་ཡ་མངའ་སྡེ་ཨ་ནི་50ཙམ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་མངའ་སྡེ་རེ་རེ་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། མིའི་གི་གྲངས་ཚད་ལ་ཨ་ནི་གཞི་བཞག་བྱས་ཨ་ནི་ཁོ་རང་ཚོ་གི་ད་ཅིག་འཐུས་མི་དེ་ཚོ་གདམ་གྱི་ཡོད་པ་དེ་འདྲ་རེད་ཤག་རེད་བ། ད་དཔེར་ན་ཆ་བཞག་ན་ད་ཀ་ལི་ཧྥོར་ནི་ཡ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ག་ཚོད་རེད། ཨ་རི་གི་མངའ་སྡེ་ཆེ་ཤོས་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བ། དེ་ཡིན་དུས་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་House of Representative རེད་བ། ད་ལྟ་དེ་གྲོས་ཚོགས་འོག་མ་ཅིག་རེད་བ། དེ་ལ་ཡ་ཨ་ནི་མི་52ཨ་ནི་སྐུ་ཚབ་ཡོད་པ་རེད་བ། འཐུས་མི་ཡོད་པ་དེ་འདྲ་འདྲ་བོ་ཆགས་བསྡད་ཤག་རེད་བ། ཡིན་པ་ཡིན་ན་ལས་ཨ་ནི་མངའ་སྡེ་ཁ་ཤས་ཨ་ནི་ཅིག་མི་འབོར་དཔེ་ཉུང་ཉུང་དུས་ལ་ནི་ཨ་ནི་ཅིག་ག་ཚོད་རེད། House of Representative རེད་བ། གྲོས་ཚོགས་འོག་མ་ནང་ལོགས་ལ་ཡ་ཨ་ནི་ཅིག་འཐུས་མི་ཅིག་མེད་པ་དང་དེ་འདྲ་རྩ་བ་ཉིད་ནས་མི་འདུག་རེད་བ། ད་མངའ་སྡེ་ཅིག་ཡིན་པའི་གཞུག་གུ་ཨ་ནི་དེ་ནས་ཨ་ནི་ཉུང་མཐའ་ལ་ཡ་ཨ་ནི་གྲོས་ཚོགས་འོག་མ་ད་ལྟ་House of Representative ཡོད་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་འཐུས་མི་གཅིག་གིས་ཨ་ནི་ཅིག་ག་ཚོད་རེད། ས་མིག་ལབ་ན་འགྲིག་གི་འདུག་ཨ་ནི་གོ་སྐབས་ལབ་ན་འགྲིག་གི་འདུག་རེད་བ། འོས་མི་ཡོད་པ་དེ་འདྲ་འདྲ་བོ་ཆགས་བསྡད་ཤག་རེད་བ། ད་གྲོས་ཚོགས་གོང་མ་ལབ་དུས་ད་ལྟ་Senate ལབ་ཀྱི་རེད་བ། ད་Senate འདི་ཨ་ནི་ཅིག་ག་ཚོད་རེད། ད་ཨ་རི་ནང་ལོགས་ལ་ཡ་ངས་དེ་སྔོན་ལབ་པ་དེ་རེད་བ། ཨ་ནི་མངའ་སྡེ་50ཡོད་རེད་བ། མངའ་སྡེ་རེ་རེ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་འཐུས་མི་ཅིག་གཉིས་གཉིས་གདམ་གྱི་ཡོད་པ་དེ་འདྲ་རེད་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་ད་མངའ་སྡེ་50ཡིན་དུས་ཨ་ནི་མངའ་སྡེ་རེ་རེ་ནས་མི་གཉིས་གཉིས་ལབ་དུས་ཙམ་པ་ད་ སེ་ནེ་ཊི་རེད་བ། གྲོས་ཚོགས་གོང་མ་ནང་ལོགས་ལ་ཡ་ཨ་ནི་ཅིག་གྲོས་ཚོགས་ཀྱི་འཐུས་མི་མི་100་ཡོད་པ་དེ་འདྲ་རེད་ཤག་རེད་བ། ད་ད་ལྟ་House of Representative ལབ་དུས་ཙམ་པ་ད་གྲོས་ཚོགས་འོག་མ་ཅིག་ཡོད་རེད་བ། དེ་འདྲ་བོ་ཆ་བཞག་པ་ཡིན་ན་ལོ་གཉིས་གཉིས་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཁོང་ཚོ་འོས་འདེམས་བྱེད་ཀྱི་ཡོད་པ་དེ་འདྲ་རེད་ཤག་རེད་བ། ཡིན་པ་ཡིན་ན་ལས་ད་སེ་ནེ་ཊི་ད་ལྟ་གྲོས་ཚོགས་གོང་མ་ཅིག་ཡོད་རེད་བ། དེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་ཚོ་ལོ་དྲུག་དྲུག་རྗེས་ལ་ཡ་ཨ་ནི་ཅིག་ག་ཚོད་རེད། འོས་བསྡུ་བྱེད་ཀྱི་ཡོད་པ་དེ་འདྲ་རེད་ཤག་རེད་བ། རྣམ་པ་ཚོས་ཀྱིས་ཨ་ནི་ཅིག་ཨ་རི་གི་གྲོས་ཚོགས་གོང་འོག་གཉིས་ཡོད་རེད་བ། དེ་གཉིས་ཀ་ལ་ཡ་གོ་རྟོགས་དེ་ཅིག་རག་ཡོད་རེ་བ་བྱེད་ཀྱི་ཡོད་རེད་བ། ད་ཁྲིམས་འཆར་ཅིག་ཨ་ནི་ཁྲིམས་ཆགས་དགོས་ཡོད་ན་རེད་བ། The bill ལབ་རེད་བ། Bill དེ་ཨ་ནི་ལོ་རེད་བ། ཁྲིམས་ལ་བསྒྱུར་དགོས་ཡོད་ན་གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ནས་ཨ་ནི་ཅིག་ངོས་ལེན་བྱེད་དགོས་ཡ་དང་རྒྱབ་སྐྱོར་དགོས་ཡ་གི་གནས་སྟངས་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་གལ་སྲིད་ཨ་ནི་ཁྲིམས་འཆར་ཅིག་ཨ་ནི་གྲོས་ཚོགས་འོག་མ་གིས་ཁས་ལེན་བྱས་བྱས་གྲོས་ཚོགས་གོང་མ་གིས་ཁས་མ་ལེན་པ་ཡིན་ན་ཁྲིམས་ཆགས་ཀྱི་ཡོད་མ་རེད་རེད་བ། ད་འདི་ཨ་ནི་རྣམ་པ་ཚོས་ཀྱིས་ཧ་གོ་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ལྟ་གི་ཨ་ནི་ཅིག་ག་ཚོད་རེད། ཨ་རི་གི་གཞུང་སྒོ་བརྒྱབ་ལབ་ནས་དེ་འདྲ་ཞིག་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེའི་བྱུང་བའི་རྒྱུ་མཚན་གཙོ་བོ་དེ་ཨ་ནི་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད་རེད་བ། གྲོས་ཚོགས་ལ་ཡ་ཨ་ནི་ཅིག་དབང་ཆ་ལབ་ན་དབང་ཚད་ལབ་ནས་ད་མང་པོ་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ཨ་རིའི་ནང་ལོགས་ལ་ཡིན་ན་པི་རེ་ཛི་ཌེན་ཊི་རེད་བ། པི་རེ་ཛི་ཌེན་ཊི་ཁོ་རང་གིས་ཨ་ནི་ད་ལྷན་ཁང་ཁག་ནང་ལོགས་ལ་ཡ་ད་ཅིག་བཀའ་བློན་ལབ་ན་འགྲིག་གི་འདུག་རེད་བ། དེ་ཚོ་བཞག་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ཚོ་བདམས་དུས་ཡིན་པ་ཡིན་ན་ང་ཚོའི་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ན་ལས་ཨ་ནི་སྲིད་སྐྱོང་གིས་ཨ་ནི་ལྷན་ཁང་ཁག་གི་ཨ་ནི་བཀའ་བློན་གྱི་འོས་མི་འདུག་གྲོས་ཚོགས་ནང་མར་མིང་འདོན་བྱེད་དགོས་རེད་བ། མིང་འདོན་བྱས་རྗེས་ཨ་ནི་གྲོས་ཚོགས་ནང་ལོགས་ཀྱི་སྤྱི་འཐུས་མང་ང་གིས་ཨ་ནི་ཅིག་རྒྱབ་སྐྱོར་རག་དེ་འདྲ་བྱས་པ་ཡིན་ན་ཨ་ནི་རང་བཞིན་གྱིས་ད་ཅིག་གང་ཟག་ཨ་ནི་མིང་འདོན་བྱས་པ་དེ་བཀའ་བློན་ཆགས་ཀྱི་ཡོད་རེད་བ། དེ་མ་གཏོགས་ཨ་ནི་སྲིད་སྐྱོང་གིས་ཨ་ནི་ཅིག་ག་ཚོད་རེད། མིང་འདོན་རྒྱུ་དེ་ཨ་ནི་གྲོས་ཚོགས་ནས་ཨ་ནི་ཅིག་ཁས་ལེན་མ་བྱས་དེ་འདྲ་བྱས་པ་ཡིན་ན་གང་ཟག་དེ་ཨ་ནི་ཅིག་འཛིན་སྐྱོང་ངོས་ནས་ཨ་ནི་བཀའ་བློན་ལ་བཞག་ཡ་གི་འདོད་པ་ཡོད་རུང་ཨ་ནི་གྲོས་ཚོགས་ཀྱིས་ངོས་ལེན་མ་བྱས་པ་ལ་བརྟེན་ནས་ཨ་ནི་བཀའ་བློན་ཆགས་མ་ཐུབ་ཡ་ད་དེ་འདྲའི་གནས་སྟངས་དེ་འདྲ་ཡོད་རེད་བ། དེ་ནང་བཞིན་ཨ་ནི་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཚོད་རེད། ད་ད་ལྟ་གི་བཀའ་བློན་འདི་ཚོ་ཡིན་ན་རེད། ད་ནང་བཞིན་ཨ་ནི་ཨེམ་བྷ་སེ་ཌར་ད་ལྟ་དེ་གཞུང་ཚབ་ཀྱི་མི་དེ་འདྲ་ཡིན་ན་རེད། ད་ནང་བཞིན་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཡིན་ན་ཡང་ཁོ་རང་ཚོས་ད་ངོས་ལེན་བྱས་མ་བྱས་ལབ་ཡ་དང་དེ་ཚོ་ཚང་མ་ཨ་ནི་མཐའ་མ་དེ་ལ་ཡ་གྲོས་ཚོགས་ནང་སླེབས་བྱས་ཨ་ནི་གྲོས་ཚོགས་ཀྱིས་ཨ་ནི་ཅིག་ག་ཚོད་རེད། ད་ངོས་ལེན་བྱས་མ་བྱས་དེ་འདྲ་ཅིག་ལ་ཐུག་བསྡད་ཡོད་རེད་བ། ད་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཡིན་ན་རེད། རྒྱལ་ཁབ་ཀྱི་སྲིད་འཛིན་ཡིན་ན་རེད། ཨ་ནི་དེ་ཚོ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཚོད་རེད། ཨ་ནི་མར་ཨ་ནི་འཕོ་འགྱུར་བཏང་ཡ་དང་ལ་སོགས་པ་དེ་འདྲ་བྱེད་དགོས་ཡིན་པ་ཡིན་ན་ལས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཐག་གཅོད་བྱེད་ཡ་དང་དེ་འདྲ་གི་ཅིག་དབང་ཚད་ཡོད་པ་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད་བ། ད་ནང་བཞིན་ཨ་ནི་ཁྲིམས་འཆར་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ལས་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་གྲོས་བསྡུར་དེ་འདྲ་བྱས་བྱས་མཐའ་མ་དེ་ལ་ཡ་ཨ་ནི་དེ་ཨ་ནི་ཅིག་ག་ཚོད་རེད། ད་གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ་ཐག་གཅོད་བྱས་ཨ་ནི་དེ་ཨ་ནི་སྲིད་འཛིན་གྱིས་ཨ་ནི་མཚན་རྟགས་བཀོད་པ་ན་དེ་ཁྲིམས་ཆགས་འགྲོ་གི་ཡོད་རེད་བ། ད་ནང་ད་རྒྱལ་ཁབ་ཀྱི་ད་ཅིག་ག་ཚོད་རེད། གཞུང་གི་ཨ་ནི་ཅིག་ལྷན་ཁང་ཁག་ཡིན་ན་རེད། ད་ནང་བཞིན་སྡེ་ཚན་ཁག་ཡིན་ན་རེད། ལས་བྱེད་དེ་ཚོ་ལ་ཡ་ད་ལས་ཀ་བྱེད་ཡ་ལ་དེ་འདྲས་ཀྱི་ད་དངུལ་འགྲོ་སོང་བཏང་དགོས་རེད་བ། དེ་ཡིན་དུས་ཙམ་པ་ཡ་ད་དངུལ་འགྲོ་སོང་བཏང་ཡ་འདི་ཚོ་ཨ་ནི་ག་ཚོད་ཨ་ནི་འགྲོ་སོང་བཏང་གི་ཡོད་མེད་ཅིག་བཀའ་འཁྲོལ་ཞུ་ཡ་ཅིག་རེད་བ། དེ་ཡིན་པ་ཡིན་ན་ལས་ཨ་ནི་གྲོས་ཚོགས་ནས་ཐག་གཅོད་བྱེད་ཀྱི་ཡོད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་ཁོ་རང་ཚོ་གི་Power of Purse ལབ་ཡོད་འདུག་པ་ཝར་ལབ་དུས་ཙམ་པ་ད་དབང་ཚད་ལབ་ན་འགྲིག་གི་འདུག་དབང་ཆ་ལབ་ན་འགྲིག་གི་འདུག་དེ་འདྲ་ཆགས་བསྡད་ཡོད་རེད་བ། པར་སི་ལབ་དུས་ང་ཚོ་གི་ད་སྦ་ཁྱི་དངུལ་བླུགས་ས་གི་ད་སྦ་ཁྱི་ཡོད་རེད་བ། དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་Power of Purse ལབ་དུས་ཙམ་པ་ཡ་ཨ་ནི་དངུལ་ཨ་ནི་ག་ཚོད་བཏང་མ་བཏང་རེད་བ། དངུལ་གྱི་ཨ་ནི་འགྲོ་གྲོན་གྱི་ཚད་གཞི་དེ་ཨ་ནི་ག་ཚོད་བཞག་མ་བཞག་ལབ་ཡ་ཅིག་རེད་བ། དེ་གི་དེ་དབང་ཆ་དེ་ཨ་ནི་ཅིག་ག་ཚོད་རེད། ད་གྲོས་ཚོགས་ལ་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ལོ་རེ་གི་ཨ་ནི་ཅིག་ག་ཚོད་རེད། དངུལ་རྩིས་འགྲོ་གྲོན་ཅིག་རེད་བ། དེ་གི་ཨ་ནི་ཅིག་ཐག་གཅོད་བྱེད་ཡ་ཅིག་རེད་བ། དེ་ཡིན་པ་ན་ལས་ཨ་ནི་གྲོས་ཚོགས་ལ་ཨ་ནི་མ་གཞི་ཨ་ནི་ཅིག་ག་ཚོད་རེད། སྡེ་ཚན་གཞན་པ་གཉིས་ལ་ཡ་ཨ་ནི་དབང་ཆ་མེད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་གྲོས་ཚོགས་ཀྱི་ཨ་ནི་ཅིག་ག་ཚོད་རེད། བཀའ་འཁྲོལ་མེད་པ་ལ་ཡ་ཨ་ནི་ད་འཛིན་སྐྱོང་གི་ཨ་ནི་འགྲོ་སོང་བཏང་ཆོག་གི་མེད་པ་དེ་འདྲ་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་གལ་སྲིད་ཨ་ནི་འཛིན་སྐྱོང་གི་ཨ་ནི་ཅིག་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་བཞིན་དུ་ཨ་ནི་འགྲོ་སོང་བཏང་དེ་འདྲ་བྱས་པ་ཡིན་ན་དེ་ཨ་ནི་ཅིག་ག་ཚོད་རེད། ད་ཁྲིམས་འགལ་བྱེད་ཀྱི་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་ཨ་རིའི་ནང་ལོགས་ལ་ཡ་སྤྱི་ལོ་1980་གི་གོང་ལ་ད་ལྟ་ཁོ་རང་ཚོ་གི་Appropriation Act ལབ་ཡོད་འདུག་བ། གྲོས་ཚོགས་ཀྱི་ཨ་ནི་དངུལ་ཨ་ནི་ག་གམ་ཨ་ནི་ག་བ་ལ་ཨ་ནི་གཏོང་དགོས་འདུག་ལབ་ཡ་ཅིག་རེད་བ། དེ་ཨ་ནི་ཅིག་ཐག་གཅོད་མ་བྱས་པ་ལ་ཡ་ཨ་ནི་འཛིན་སྐྱོང་གི་དངུལ་བཏང་ཆོག་གི་མེད་པ་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་སྤྱི་ལོ་1980་གི་གོང་ལ་ཡ་གྲོས་ཚོགས་ཀྱི་ཐག་གཅོད་མེད་པ་ཡིན་པ་ཡིན་ན་ལས་ཨ་ནི་མུ་མཐུད་ནས་ཨ་ནི་ཅིག་ག་ཚོད་རེད། འགྲོ་སོང་དེ་ཚོ་ཨ་ནི་བཏང་གི་ཡོད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཡིན་ན་ལས་སྤྱི་ལོ་1980་འདིའི་སྐབས་ཀྱི་ཨ་ནི་སྲིད་འཛིན་ད་ལྟ་ཇེ་མི་ཁ་ཏར་ད་ཁོ་རང་གྲོངས་ཚར་རེད་བ། ཁོ་རང་གི་ཨ་ནི་ད་ལྟ་Attorney General ལབ་འདུག་བ། Attorney General ལབ་དུས་ཙམ་པ་ཡ་ད་འཛིན་སྐྱོང་ལ་ཡ་ཨ་ནི་ཁྲིམས་ཀྱི་ཐོག་ནས་ད་ལམ་སྟོན་བྱེད་མཁན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཁོ་རང་སྲིད་འཛིན་ཡིན་པའི་སྐབས་ལ་ཡ་ཨ་ནི་Attorney General དེ་ཨ་ནི་ད་ལྟ་བེན་ཇ་མིན་ལབ་ཡ་དེ་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་བེན་ཇ་མིན་ཁོ་རང་གིས་ཨ་ནི་སྲིད་འཛིན་ཇེ་མི་ཁ་ཏར་ཁོ་རང་ལ་ཡ་ལམ་སྟོན་ལབ་ན་འགྲིག་གི་འདུག་བསམ་ཚུལ་ག་རེ་བཏོན་འདུག་ལབ་ན། ཨ་ནི་གྲོས་ཚོགས་ཀྱིས་ཨ་ནི་ཅིག་ག་ཚོད་དངུལ་རྩིས་འགྲོ་གྲོན་ཨ་ནི་གཏན་འབེབས་མ་བྱས་པ་ཞིག་ལ་འཛིན་སྐྱོང་གིས་ཨ་ནི་གལ་སྲིད་མུ་མཐུད་ནས་ཨ་ནི་ཅིག་འགྲོ་སོང་བཏང་དེ་འདྲ་བྱས་པ་ཡིན་ན་འདི་ཨ་ནི་ཅིག་ག་ཚོད་རེད། ཁྲིམས་དང་མཐུན་གྱི་མེད་པ་དེ་འདྲའི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཡོད་རེད་ལབ་ནས་དེ་འདྲའི་གི་ལམ་སྟོན་དེ་འདྲ་གནང་བཞག་རེད་བ། གྲོས་ཚོགས་གཉིས་ཀ་གིས་ཨ་ནི་ངོས་ལེན་བྱེད་དགོས་རེད་བ། དེ་གྲོས་ཚོགས་འོག་མས་ངོས་ལེན་བྱས་ན་གྲོས་ཚོགས་གོང་མས་ངོས་ལེན་མ་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་འདི་ཨ་ནི་ཅིག་ག་ཚོད་རེད་ད། བཀའ་འཁྲོལ་ཐོབ་ཀྱི་ཡོད་མ་རེད་བ། བཀའ་འཁྲོལ་མ་ཐོབ་དུས་ཙམ་པ་ཡ་ཨ་ནི་ཇི་མི་ཁ་ཏར་ཁོ་རང་གི་ཨ་ནི་ད་ལྟ་ཁྲིམས་ཀྱི་ལམ་སྟོན་གནང་མཁན་ཨ་ནི་བེན་ཇ་མིན་ཁོ་རང་གིས་ག་ལབ་ཡོད་ལབ་ན། གལ་སྲིད་བཀའ་འཁྲོལ་མ་ཐོབ་པ་ཡིན་ན་ཨ་ནི་ད་ག་རང་འཛིན་སྐྱོང་གིས་ཨ་ནི་ཅིག་མུ་མཐུད་ནས་འགྲོ་སོང་བཏང་ཡ་ཅིག་རེད་བ། དེ་མཚམས་འཇོག་བྱེད་དགོས་རེད། འགྲོ་སོང་ཨ་ནི་ཅིག་བཏང་ཡ་བཏང་ཆོག་གི་ཡོད་མ་རེད། དེ་ཁྲིམས་འགལ་རེད་ལབ་ནས་ཁོ་རང་གིས་ལམ་སྟོན་དེ་འདྲ་གནང་རེད་བ། དེ་ཡིན་དུས་ཙམ་པ་ཡ་སྤྱི་ལོ་1980ཨ་ནི་ཇི་མི་ཁ་ཏར་ཁོ་རང་སྲིད་འཛིན་ཡིན་པའི་སྐབས་ཀྱི་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། འཛིན་སྐྱོང་ལ་ཡ་ཨ་ནི་ཁྲིམས་ཀྱི་ཐོག་ནས་ལམ་སྟོན་གནང་མཁན་གྱི་ཨ་ནི་བེན་ཇ་མིན་ཁོ་རང་གིས་ཨ་ནི་ལམ་སྟོན་དེ་འདྲ་ཅིག་གནང་བའི་རྗེས་ནས་བྱས་ནས་ཨ་ནི་ཅིག་ག་ཚོད་རེད་ད། ཨ་རི་ནང་ལོགས་ལ་ཡ་ད་ཅིག་ག་ཚོད་རེད། ཨ་རི་གི་གཞུང་གི་ཡིག་ཚང་མང་པོ་ཅིག་རེད་བ། ཨ་ནི་ལས་བྱེད་མང་པོ་ཅིག་ཨ་ནི་ལས་ཀ་མཚམས་བཞག་བྱས་ཨ་ནི་ཅིག་གཞུང་སྒོ་རྒྱག་དགོས་ཡ་གི་གནས་སྟངས་དེ་འདྲ། ཨ་ནི་ད་ལྟ་གི་ཨ་ནི་ཅིག་ག་ཚོད་རེད། གནས་ཚུལ་དེ་གཅིག་པོ་མ་ཡིན་པ་ཨ་ནི་ཐེངས་མ་མང་པོ་བྱུང་བའི་གི་གནས་སྟངས་དེ་འདྲ་ཆགས་བཞག་རེད་བ། ད་དངུལ་འགྲོ་གྲོན་བཏང་མ་ཐུབ་པ་ཡིན་ན་ཨ་ནི་གཞུང་གི་ཨ་ནི་ཅིག་ཡིག་ཚང་ཁག་ནང་ལོགས་ལ་ཡ་ལས་ཀ་བྱེད་མ་ཐུབ་ཡ་དང་གཞུང་ནས་ཨ་ནི་ཅིག་ག་ཚོད་རེད་ད། གཞུང་གི་ལས་བྱེད་ལ་ཡ་གླ་ཆ་སྤྲད་མ་ཐུབ་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་གལ་སྲིད་དེ་འདྲའི་གནས་སྟངས་འདྲ་བོ་ཅིག་ཆགས་ཡོད་ན་རང་བཞིན་གྱིས་ཨ་ནི་ད་གཞུང་ཨ་ནི་ཅིག་སྒོ་རྒྱག་པ་དེ་འདྲ་ཅིག་ལ་ད་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཡིན་པ་ནི་ལ་ཁ་སང་ཨ་ནི་སྤྱི་ཟླ་9པ་གི་ཨ་ནི་ཚེས་30རེད་བ། སྤྱི་ཟླ་10པའི་གི་ཚེས་1དེ་ལ་ཡ་ཨ་ནི་ཨ་རིའི་གཞུང་ཨ་ནི་སྒོ་རྒྱག་ལབ་ཡ་དེ་ཅིག་གནས་ཚུལ་ཅིག་བྱུང་རེད་བ། དེ་ཨ་ནི་གནས་ཚུལ་དེ་ཐེངས་མ་དང་པོ་ཆགས་བསྡད་ཡོད་མ་རེད་རེད་བ། ཨ་རིའི་གི་ཨ་ནི་ཅིག་ག་ཚོད་རེད། ལོ་རྒྱུས་ནང་ལོགས་ལ་སྤྱི་ལོ་1980ད་ལྟ་ཇི་མི་ཁ་ཏར་ཁོ་རང་སྲིད་འཛིན་ཡིན་པའི་སྐབས་ནས་བྱས་ནས་ཨ་ནི་ད་ལྟ་བར་དུ་ཡ་ཨ་ནི་ཨ་རིའི་ཨ་ནི་ཅིག་ག་ཚོད་རེད། གཞུང་སྒོ་རྒྱག་ཡ་གི་གནས་སྟངས་དེ་འདྲ་མང་པོ་བྱུང་བསྡད་ཡོད་རེད་རེད་བ། ཁ་ཤས་ཉི་མ་གསུམ་དེ་འདྲ། ཨ་ནི་ཁ་ཤས་ཡང་ཉི་མ་གསུམ་35དེ་འདྲ་རེད་བ། དཔེར་ན་ཌོ་ནལ་ཊམ་ཁོ་རང་2019སྲིད་འཛིན་ཡིན་པའི་སྐབས་སུ་ཡིན་པ་འདི་ལས་ཨ་ནི་ཅིག་ག་ཚོད་རེད། ཨ་རིའི་གཞུང་སྒོ་རྒྱག་ཡ་གི་གནས་སྟངས་དེ་འདྲ་བྱུང་རེད་བ། དེའི་རྒྱུ་མཚན་དེ་ཨ་ནི་ཅིག་ག་ཚོད་རེད། གྲོས་ཚོགས་ནང་ལོགས་ལ་ཡ་ཁོ་རང་གི་ད་ལྟ་དེ་ཨ་རི་དང་མེག་སི་ཀོ་གཉིས་བར་ལ་ཡ་ཁོ་རང་གི་ད་ཅིག་རྩིག་པ་དེ་འདྲ་ཅིག་བསླངས་བྱས་ཨ་ནི་མེག་སི་ཀོ་ནང་ལོགས་ཀྱི་ད་ཅིག་ག་ཚོད་རེད། ཕྱི་ནས་མི་ཡོང་མཁན་དེ་ཚོ་བཀག་ཡ་གི་དེ་འདྲས་ཀྱི་ཅིག་ག་ཚོད་རེད། ད་དེ་ལ་ཡ་འགྲོ་སོང་དང་དེ་འདྲས་ཀྱི་ཅིག་ད་ཁྲིམས་འཆར་འདྲ་བོ་དེ་འདྲས་ཅིག་འཁྱེར་སླེབས་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་ཅིག་ད་རྒྱབ་སྐྱོར་མ་ཐོབ་ལབ་ནས་དེ་འདྲས་ཀྱི་གནས་སྟངས་དེ་འདྲ་ཆགས་བྱས་ཡང་ཅིག་ག་ཚོད་རེད། ད་གཞུང་སྒོ་རྒྱག་དགོས་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཡོད་རེད། ད་ནང་བཞིན་ཨོ་བྷ་མ་རེད་བ། སྲིད་འཛིན་ཨོ་བྷ་མ་ཡིན་པའི་སྐབས་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཚོད་ཤཊ་ཌའུན་རེད་བ། གཞུང་སྒོ་རྒྱག་དགོས་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་རེད་བ། ད་ད་ལྟ་ཁོ་རང་ཚོ་གི་ཨེ་པོ་རོ་པི་རི་ཨེ་ཤན་ཨེཀ་ལབ་ཡོད་དོ་བ། དེ་ཨ་ནི་ང་ཚོའི་གི་ཨ་ནི་བཙན་བྱོལ་བོད་མིའི་ཅིག་སྒྲིག་འཛུགས་རེད་བ། དེའི་གི་ཨ་ནི་ཅིག་ག་ཚོད་རེད། ད་ཁྲིམས་སྒྲིག་གཞི་ནང་ཡོད་པ་དེ་འདྲ་རེད་ཤག་དཔེར་ན་བྱས་ན་ད་ལྟ་དངུལ་རྩིས་འགྲོ་གྲོན་གྱི་ལེའུ་གཉིས་པ་ནང་ལོགས་ལ་ཡ་ཁོ་རང་ཚོ་གི་ད་གཞུང་དངུལ་འདུ་འགོད་ལབ་འདུག་བ། དེའི་གི་འོག་གི་སྡེ་ཚན་ལྔ་པ་དེ་ནང་ལོགས་ལ་ཡ་ད་ཕྱོགས་བསྡོམས་མ་དངུལ་ད་ལྟ་ཀོན་སོ་ལི་ཌེ་ཊེཌ་ཕན་ཌི་ལབ་འདུག་བ། ད་ཕྱོགས་བསྡོམས་མ་དངུལ་ལབ་ན་ག་རེ་ལབ་ན་ཁོ་རང་ཚོ་གི་ད་ཅིག་ག་ཚོད་ཌེ་ཕི་ནི་ཤན་རེད་བ། དེའི་གི་འགྲེལ་བརྗོད་དེ་འདྲ་བྱས་ཡོད་པ་དེ་འདྲ་རེད་ཤག་རེད་བ། དཔེར་ན་བྱས་ན་ད་ཕྱོགས་བསྡོམས་མ་དངུལ་ནས་གཏོང་སྒོ་གི་འགྲོ་གྲོན་གང་ཡང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་འབེབས་ལོ་རེའི་གཏོང་ལེན་ཁྲིམས་ཡིག་ད་དེ་ལ་ཁོ་རང་ཚོ་གི་ད་ཨེ་པོ་རོ་པི་རི་ཨེ་ཤན་ཨེཀ་ལབ་ཀྱི་འདུག་བ། ད་ལྟ་ཨ་ནི་ཨ་རིའི་ནང་ལོགས་ལ་ཡིན་པ་ན་ཧའུ་སི་ཨོཕ་རི་པི་རི་ཛེན་ཊེ་ཊིབ་དང་ཨ་ནི་སེ་ནེཊ་གཉིས་ཀ་གི་ཨ་ནི་བརྒྱུད་ནས་ཨ་ནི་ཅིག་ག་ཚོད་རེད། ད་འགྲོ་སོང་ག་ཚོད་བཏང་དགོས་ཡོད་མེད། ཨ་ནི་འགྲོ་སོང་ག་པར་ག་པར་བཏང་དགོས་ཡོད་མེད། ཨ་ནི་སྡེ་ཚན་འདི་ལ་ཡ་ག་ཚོད་དངུལ་སྤྲད་དགོས་ཡོད་མེད་ཅིག་རེད་བ། འདི་ཚང་མ་ཨ་ནི་ཅིག་ག་ཚོད་རེད། གྲོས་ཚོགས་ཀྱིས་ཐག་གཅོད་བྱེད་ཀྱི་ཡོད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ད་ལྟ་ཡང་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུས་པའི་རེད་བ། Vote on Account ལ་ད་ཐོག་ནས་བཀའ་འཁྲོལ་མ་ཐོབ་པ་ཞིག་འགྲོ་སོང་སྔོན་བཏང་རེད་བ། འགྲོ་སོང་སྔོན་ལ་བཏང་ཡ་དང་རེད་བ། བཀའ་འཁྲོལ་རྗེས་ཞུས་རེད་བ། འགྲོ་སོང་སྔོན་ལ་བཏང་། ཨ་ནི་བཀའ་འཁྲོལ་རྗེས་ནས་ཞུ་ཡ། འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས། རྩིས་འགྲོ་ནམ་ཡང་གཏོང་མི་ཆོག་ལབ་འདུག་བ། དེ་ཡིན་ནི་ད་ལྟ་ངས་གོང་དུ་ད་ལྟ་བེན་ཇ་མིན་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། ཇེ་མི་ཁ་ཏར་ཁོ་རང་ལ་ཡ་ལམ་སྟོན་ཞུ་ཡ་ཅིག་རེད་བ། དེ་ཡིན་ནི་ང་རང་ཚོ་གི་ཨ་ནི་ཅིག་ག་ཚོད་རེད། བཅའ་ཁྲིམས་ནང་ལོགས་ལ་ཡ་ཡོད་པ་དེ་འདྲ་གི་གནས་སྟངས་དེ་འདྲ་རེད་ཤག་རེད་བ། ད་ཨ་རིའི་གཞུང་སྒོ་རྒྱག་ལབ་དུས་ཙམ་པ་ཨ་རིའི་གཞུང་ཆ་ཚང་ཅིག་སྒོ་རྒྱག་རེད་པས་ལབ་དྲི་བ་དེ་རེད་བ། ད་ཁོ་རང་ཚོ་གི་ཤཊ་ཌའུན་ལབ་ནས་ད་དེ་འདྲ་ཅིག་དཔེ་འུར་སྒྲ་དེ་འདྲ་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་པ་ནི་ལ་དེ་ལ་ཡ་ད་ཁོ་རང་ཚོ་གི་ད་སྡེ་ཚན་གཉིས་འདྲ་བོ་ཅིག་བྱས་ཡོད་རེད། དང་པོ་དེ་ལ་ཡ་ཨེ་སེན་ཤལ་ལབ་ནས་རེད་བ། ཨེ་སེན་ཤལ་ལབ་ནས་ཙམ་པ་གལ་གནད་ཅན་གྱི་ཨ་ནི་ལྷན་ཁང་ལབ་ན་འགྲིག་གི་འདུག་སྡེ་ཚན་ལབ་ན་འགྲིག་གི་འདུག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ནོན་ཨེ་སེན་ཤལ་ལབ་དུས་ནོན་ཨེ་སེན་ཤལ་ལབ་དུས་གལ་གནད་ཆེན་པོ་རེད་དེ། ཡིན་ནའི་དེ་ཙམ་གྱི་གལ་ཆེན་པོ་མེད་པ། དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བ། ད་དཔེར་ན་བྱས་ན་དམག་མི་ཡིན་ན་ཨ་ནི་ད་ཨེ་སེན་ཤལ་གལ་གནད་ཆེན་པོ་ནང་ཆགས་བསྡད་ཡོད་རེད་བ། གང་ཟེར་ན་དམག་མི་དེ་ཨ་ནི་ཅིག་རྒྱལ་ཁབ་ཀྱི་མཐའ་མཚམས་སྲུང་སྐྱོབ་བྱེད་མཁན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ནང་བཞིན་ཨ་ནི་ཅིག་སྡེ་ཚན་ཁག་ར་ལས་སྣེ་མང་པོ་ཅིག་ཨ་ནི་ཡང་ནོན་ཨེ་སེན་ཤལ་ལབ་ནས་གལ་གནད་དེ་ཙམ་ཆེན་པོ་མེད་པ་དེ་འདྲ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཨ་རིའི་གཞུང་སྒོ་བརྒྱབ་ལབ་དུས་ཙམ་པ་ཡ་ད་ཨེ་སེན་ཤལ་སྡེ་ཚན་དེ་ཚོ་གལ་ཆེན་པོ་ཡིན་ཙང་མུ་མཐུད་ནས་ནི་ཁོ་རང་ཚོ་ད་ལས་ཀ་བྱེད་དགོས་རེད་བ། ལས་ཀ་མུ་མཐུད་ནས་བྱེད་དགོས་རེད་དེ། ཡིན་པ་ནི་ལས་གླ་ཆ་དེ་སྤྲད་ཐུབ་ཀྱི་ཡོད་མ་རེད་རེད་བ། རེད་བ། གླ་ཆ་དེ་ག་ཅིག་སྤྲད་ཐུབ་ཀྱི་ཡོད་མ་ལབ་ན་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད་དངུལ་གྱི་བཀའ་འཁྲོལ་དེ་ཐོབ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དངུལ་བཀའ་འཁྲོལ་ཐོབ་མེད་པ་ཡིན་ན་གཞུང་གི་ལས་བྱེད་ལ་ཡ་གླ་ཆ་སྤྲད་ཐུབ་ཀྱི་ཡོད་མ་རེད་བ། ཡིན་པ་ཡིན་ན་ལས་ཨ་ནི་མ་འོངས་པ་ཡ་གྲོས་ཚོགས་ནས་རེད་བ། ད་ལྟ་ཡིན་ན་ཨ་ནི་གྲོས་ཚོགས་འོག་མ་གིས་གཏན་འབེབས་བྱས་བྱས་རེད་བ། གྲོས་ཚོགས་འོག་མ་གཏན་འབེབས་ག་ཅིག་བྱེད་ཐུབ་ལབ་པ་ཡིན་ན་ཨ་ནི་གྲོས་ཚོགས་འོག་མ་ནང་ལོགས་ལ་ཡ་ཨ་ནི་ཅིག་རི་པབ་ལི་ཀན་སྤྱི་མཐུན་ཚོགས་པའི་གི་ད་ཅིག་ག་ཚོད་འཐུས་མི་མང་ང་ཡོད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། གྲོས་ཚོགས་འོག་མ་ད་ལྟ་House of Representative་གིས་དེ་ངོས་ལེན་བྱས་ཡ་བྱས་རེད་བ། འདི་ཨ་ནི་ཅིག་ད་སེ་ནེཊ་ད་ལྟ་གྲོས་ཚོགས་གོང་མ་ནང་ལོགས་ལ་འདུག་འགྲོ་དུས་ཨ་ནི་གྲོས་ཚོགས་གོང་མ་ནང་ལོགས་ལ་ཡ་ངས་གོང་དུ་ལབ་པ་དེ་རེད། ཚོགས་མི་100་ཡོད་རེད་བ། 100་ནང་ལོགས་ནས་ད་60་ལོངས་དགོས་འདུག་བ། 55་དང་45་ལ་ནི་ད་ཅིག་ག་ཚོད་རེད། 60་མ་ལོངས་པ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཡ་ད་ད་ལྟ་སྤྱི་མཐུན་ཚོགས་པ་དང་ཨ་ནི་མང་གཙོ་ཚོགས་པ་གཉིས་བར་གྱི་ཨ་ནི་ཚོགས་མི་དེ་ཚོའི་བར་ལ་ཡ་ད་ཅིག་ག་ཚོད་རེད། མཐུན་དང་མ་མཐུན་རྐྱེན་པས་ཀྱི་ཨ་ནི་དེ་ཨ་ནི་ཅིག་ག་ཚོད་ཁྲིམས་འཆར་དེ་ད་ཁྲིམས་ལ་བསྒྱུར་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་མང་གཙོ་ཚོགས་པའི་གི་དམིགས་བསལ་གྱི་ད་འཕྲོད་བསྟེན་དང་དེ་འདྲའི་སྒང་ལ་ཡ་ཅིག་ག་ཚོད་རེད་ད་མ་དངུལ་འགྲོ་དེ་ཅིག་མང་ང་ཆ་བགོས་བྱེད་དགོས་ཡ་གི་དེ་འདྲས་ཅིག་གི་རེ་བ་དེ་འདྲས་ཞིག་རྒྱག་གི་ཡོད་རེད་བ། དེ་ཨ་ནི་ད་གྲོས་ཚོགས་ཀྱི་ཨ་ནི་ཅིག་ག་ཚོད་རེད་བཀའ་འཁྲོལ་མེད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པ་ལ་འགྲོ་སོང་བཏང་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་གལ་གནད་ཆེ་བའི་གི་སྡེ་ཚན་དེ་ཚོ་ཡིན་པ་ཡིན་ན་ད་དཔེར་ན་དམག་མི་འདྲ་བོ་ཡིན་ན་ཨ་ནི་གླ་ཆ་མེད་པའི་ཐོག་ནས་ད་ལས་ཀ་མུ་མཐུད་ནས་བྱེད་དགོས་ཡ་བྱས། རྗེས་མ་ཡ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཁྲིམས་འཆར་གཏན་འབེབས་བྱས་པའི་རྗེས་ལ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་ད་གླ་ཆ་ལབ་ན་འགྲིག་གི་འདུག་གླ་ཕོགས་དེ་ཨ་ནི་སྤྲད་ཀྱི་ཡོད་གནས་སྟངས་དེ་འདྲ་རེད་ཤག་རེད་བ། ཡིན་པ་ནི་ལས་ད་non essential་དེ་ཚོ་ཡིན་ན་ཅིག་ལས་ཀ་ཁོ་རང་ཨ་ནི་ཅིག་བྱེད་བཅུག་གི་མེད་བ། ཡིག་ཚང་ལ་འགྲོ་མི་དགོས་ཨ་སོ་སོ་ཅིག་ནང་ལ་ངལ་གསོ་རྒྱག་ནས་བསྡད་དགོས་ཀྱི་ཅིག་ག་ཚོད་རེད་དེ་འདྲས་ཀྱི་འགྲོ་སྟངས་ཅིག་འདུག་བ། དེ་ཡིན་དུས་ད་དཔེར་ན་བྱས་ན་ཉི་མ་མང་པོ་དེ་འདྲས་ཨ་ནི་ཅིག་ག་ཚོད་རེད་ལས་ཀ་མེད་གླ་ཆ་མེད་དེ་འདྲས་བསྡད་པ་ཡིན་ན་ཨ་ནི་ད་མི་ལ་ཡང་དཀའ་ལས་འཕྲད་ཀྱི་ཡོད་རེད་བ། ད་ལྟ་གི་ཨ་ནི་གལ་གནད་ཆེན་པོ་དེ་མིན་མེད་པའི་གི་སྡེ་ཚན་དེ་ཚོ་ཡོད་རེད་བ། དེ་ཚོ་འགྲོ་བ་ཡིན་ན་ད་ལས་ཀ་ཅིག་ག་ཚོད་རེད་ལས་ཀ་ཁོ་རང་ཡོང་མི་དགོས་ལབ་ཀྱི་ཡོད་རེད་བ། ལས་ཀ་བྱེད་བཅུག་གི་ཡོད་མ་རེད། དེ་ཡིན་དུས་ལས་ཀ་བྱེད་མ་བཅུག་པ་ཡིན་ན་ད་ཐེ་ཚོམ་ཟ་གི་ཡོད་རེད། འོ་ད་ལས་ཀ་བྱེད་མ་བཅུག་པ་ཡིན་ན་རྗེས་མ་ཨ་ནི་ཅིག་དངུལ་འགྲོ་སོང་བཏང་ཡ་གི་ཁྲིམས་འཆར་གཏན་འབེབས་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་གླ་ཆ་ཅིག་རག་གི་རེད་མ་རེད་ལབ་ནས་དེ་འདྲས་ཀྱི་ད་ཐེ་ཚོམ་དེ་འདྲས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ། ད་ད་ལྟ་གལ་གནད་ཅན་གྱི་སྡེ་ཚན་དེ་ཚོ་ཡིན་ན་རྗེས་མ་ཨ་ནི་དངུལ་རག་ཡིན་པ་ད་བརྒྱ་ཆ་100་ནས་100་འདྲ་བོ་ཆགས་བསྡད་ཡོད་རེད་བ། ཡིན་པ་ནི་ལས་གལ་གནད་ཆེན་པོ་དེ་ཙམ་མེད་པའི་གི་ཨ་ནི་ཅིག་སྡེ་ཚན་དེ་ཚོ་ཡིན་ན་ད་རྗེས་མ་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཡ་ད་ཁྲིམས་འཆར་དེ་གཏན་འབེབས་བྱས་ཚར་བའི་རྗེས་ལ་ཡ་ད་ཁོ་རང་ཚོ་ལ་ཡ་དངུལ་དེ་འདྲས་ཅིག་རག་གི་རེད་མ་རེད་ལ་ཐེ་ཚོམ་དེ་འདྲས་འདྲ་བོ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་དེའི་གི་ད་ཉི་མ་གསུམ་བཞི་ལྔ་དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་རེད་ད་གཞུང་སྒོ་རྒྱག་དགོས་ཡ་གནས་སྟངས་དེ་འདྲ་ཆགས་ན་གལ་ཡོད་མ་རེད་བ། ཡིན་པ་ནི་ལས་ད་ཉི་མ་གསུམ་སོ་ལྔ་དེ་འདྲས་ཨ་ནི་ཅིག་ག་ཚོད་རེད། གནས་སྟངས་དེ་འདྲ་ཆགས་རེད་བ། དཔེར་ན་བྱས་ན་2019་ལོ་ལ་ངས་ད་ལྟ་ཌོ་ནལ་ཊམ་རེད་བ། སྲིད་འཛིན་ཌོ་ནལ་ཊམ་ཡིན་པའི་སྐབས་སུ་ཡང་ཉི་མ་གསུམ་སོ་ལྔ་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་རེད་བ། དེའི་སྐབས་ལ་ཡང་ཨ་ནི་ཅིག་ག་ཚོད་རེད་གཞུང་གི་ལས་བྱེད་དེ་ཚོ་ལ་ཡང་ཨ་ནི་གླ་ཕོགས་མེད་དེ་འདྲ་བྱེད་དུས་ཙམ་པ་ཡང་དེའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་བ། དེའི་སྐབས་ལ་ཡང་ཨ་ནི་ཁོ་རང་གིས་ད་2019་ལ་ཡང་ཁྲིམས་གསར་བ་ཅིག་བཟོས་བྱས་རེད་བ། ཁྲིམས་དེ་ནི་དམིགས་བསལ་གྱི་གཞུང་གི་ལས་བྱེད་ལ་ཡང་བརྩི་བཀུར་གཞུང་གི་ལས་བྱེད་ཀྱི་ཨ་ནི་ཅིག་ཐོབ་ཐང་ལ་ནི་རེད་བ། དེ་དང་ཨ་ནི་ཅིག་ག་ཚོད་རེད་ད་འབྲེལ་བའི་གི་ད་ཁོ་རང་ཚོ་གིས་ཡང་ཁྲིམས་ཀྱི་གསར་བཟོ་བྱས་བྱས་ཨ་ནི་ད་གལ་གནད་ཅན་གྱི་སྡེ་ཚན་ཡིན་ན་འདྲ་འདུག་གལ་གནད་དེ་ཙམ་མེད་པའི་གི་སྡེ་ཚན་ཡིན་ན་འདྲ་འདུག་གཉིས་ཀ་ཨ་ནི་ཅིག་ད་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ཁྲིམས་འཆར་དེ་ཨ་ནི་ཅིག་ཁྲིམས་ལ་བསྒྱུར་དེ་འདྲ་བྱས་བྱས་ཨ་ནི་དངུལ་རྩིས་ཀྱི་བཀའ་འཁྲོལ་དེ་ཨ་ནི་ཐོབ་པ་ཡིན་ན་ཨ་ནི་གཉིས་ཀ་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད་དངུལ་དེ་རག་གི་ཡོད་ཀྱི་དེ་འདྲས་ཀྱི་ཅིག་ག་ཚོད་རེད་ཐག་གཅོད་དེ་འདྲས་ཅིག་རུ་ཅིག་བྱས་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཨ་རི་འདྲ་བོ་ཆ་བཞག་པ་ན་ཁོ་རང་གི་གྲོས་ཚོགས་ཀྱི་ཨ་ནི་ཅིག་ག་ཚོད་གྲོས་ཚོགས་གོང་འོག་གཉིས་ནང་ལོགས་ནས་ཨ་ནི་ཅིག་ག་ཚོད་རེད་དངུལ་རྩིས་འགྲོ་གྲོན་ལབ་ན་འགྲིག་གི་འདུག་རེད་བ། ཨ་ནི་དངུལ་གཏན་འབེབས་བྱས་ཡ་ཅིག་རེད་བ། དེ་ཨ་ནི་ཁོ་རང་གི་ཌེཌ་ལའིན་ལབ་ནས་ད་ཅིག་ཉི་མ་མཐའ་མ་འདྲ་བོ་ཅིག་རེད་བ། དེ་ཨ་ནི་སྤྱི་ཟླ་9་པའི་གི་ཚེས་30་དེ་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་སྤྱི་ཟླ་9་པའི་གི་ཚེས་30་གི་ཨ་ནི་སྔོན་ལ་ཡ་ཨ་ནི་གཏན་འབེབས་བྱེད་མ་ཐུབ་པ་ཡིན་ན་ཨ་ནི་སྤྱི་ཟླ་10་པའི་གི་ཚེས་1་ནས་བྱས་ནས་ཨ་ནི་ཅིག་ག་ཚོད་རེད་ད་གཞུང་སྒོ་རྒྱག་གི་ཡོད་བ། དེ་འདྲའི་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་རེད་བ། ད་ག་རེ་ཆགས་བསྡད་ཡོད་ལབ་ན་ཨ་ནི་འཛིན་སྐྱོང་གི་ཨ་ནི་ཅིག་ག་ཚོད་རེད་ད་གྲོས་ཚོགས་ལ་ཡ་ལན་སྤྲད་ཡོད་རེད། ད་གྲོས་ཚོགས་ནང་ལོགས་ལ་ཡ་སུ་ལ་ཡ་ལན་སྤྲད་ཡོད་རེད། ད་ལྟ་ཨ་ནི་ཅིག་འཛིན་སྐྱོང་དེ་ཨ་ནི་ད་སྤྱི་མཐུན་ཚོགས་པའི་གི་འཛིན་སྐྱོང་བྱས་བསྡད་ཡོད་རེད་བ། ཌོ་ནལ་ཊམ་འདྲ་བོ་བྱས་ན་སྤྱི་མཐུན་ཚོགས་པའི་མི་ཆགས་བསྡད་ཡོད་རེད་བ། ད་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་དེ་ལ་ཡ་ཨ་ནི་ཅིག་Appropriation Act Appropriation ཁྲིམས་འཆར་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད་དགག་པ་རྒྱག་མཁན་དེ་ཨ་ནི་ད་དམངས་གཙོ་ཚོགས་པའི་གི་མི་ཆགས་བསྡད་ཡོད་རེད་བ། དམངས་གཙོ་ཚོགས་པའི་གི་ཡང་ཁོ་རང་ཚོ་འདོད་པ་དེ་འདྲས་ཡོད་རེད་བ། དཔེར་ན་བྱས་ན་དམངས་གཙོ་ཚོགས་པའི་གི་དམིགས་བསལ་གྱི་ཨ་ནི་ཅིག་འཕྲོད་བསྟེན་དང་དེ་འདྲའི་སྒང་ལ་ཡ་ཅིག་འགྲོ་སོང་མང་པོ་བཏང་དགོས་ཡ་ད་དེ་འདྲས་ཅིག་འཆར་གཞི་ལབ་ན་འགྲིག་གི་འདུག་རེ་བ་དེ་འདྲས་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཨ་ནི་རེ་བ་དེ་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཡ་ད་མ་སྐོང་དེ་འདྲས་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཅིག་ག་ཚོད་རེད། ཁྲིམས་འཆར་དེ་ལ་ཡ་ཨ་ནི་རྒྱབ་སྐྱོར་མ་བྱས་ཡ་དང་རྒྱབ་སྐྱོར་མ་བྱས་པ་ཡིན་ན་དེ་ཨ་ནི་ཅིག་ག་ཚོད་རེད་ད་ཁྲིམས་འཆར་དེ་ཡར་འགྲོ་གི་ཡོད་མ་རེད་བ། དེ་མ་འགྲོ་དུས་ཙམ་པ་ཨ་ནི་ཅིག་འཛིན་སྐྱོང་གི་ལས་ཀ་བྱེད་མ་ཐུབ་ཡ་ད་དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་རེད་བ། ད་ད་ལྟ་ཨ་རིའི་ གཞུང་སྒོ་བརྒྱབ་རེད་ལབ་ཡ་ཞིག་འདུག་བ། དེའི་གི་ཨ་ནི་ཅིག་ག་ཚོད་རེད། གནས་ཚུལ་དེ་དེ་ཚོ་དང་འབྲེལ་བྱས་ཨ་ནི་བྱུང་བ་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད་ར། འོ་རྣམ་པ་ཚོ་དེ་རིང་གི་བརྙན་ཐུང་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་ལ་ཡ་ཨ་ནི་ཨ་རིའི་གཞུང་ཨ་ནི་སྒོ་བརྒྱབ་པའི་གི་གནས་ཚུལ་ཅིག་རེད་བ། དེའི་གི་ཨ་ནི་ཅིག་ག་ཚོད་རེད། གོ་རྟོགས་འདྲ་བོ་ཅིག་རྣམ་པ་ཚོ་ལ་ཡ་རག་པའི་གི་རེ་བ་དེ་འདྲ་བྱེད་ཀྱི་ཡོད་རེད་བ།